གཉིས་པ་བསྟེན་ཚུལ་བཤད་པའི་དུས། ད་བསྟེན་ཚུལ་བཤད་པའི་དུས་དེ། བསམ་པ་དག་པའི་སློབ་མ་ནི། དཀོན་མཆོག་གསུམ་ལ་སྐྱབས་སོང་ལ། བླ་མའི་རྗེས་སུ་འཇུག་པ་ནི། ཁ་ཏོན་བྱ་བ་སྦྱིན་པར་བྱ་གསུངས་ཡོད་པ་རེད། ད་དེ་ལ་རྒྱ་འགྲེལ་གྱི་དགོངས་པ་དེ་ག་འདྲ་རེད་ཟེར་ན། བསམ་པ་དག་པའི་སློབ་མ་ནི། བསམ་པ་ཟེར་ཡ་དེ། བསམ་པ་རྣམ་པར་དག་པ། བསམ་པ་དྲི་མ་མེད་པ་དང་། བསམ་པ་ཀུན་སློང་དྭངས་གཙང་ཡིན་བསྡད་པ་ཅིག་དྭངས་ཤིང་གཙང་བ་ཟེར་བ་རེད་པས། དྭངས་གཙང་ཡིན་བསྡད་པ། ངས་ཁ་སང་ཞུས་པ་ནང་བཞིན་ཆོས་སྒྲུབ་པའི་སྐབས་ལ་ཡང་ཀུན་སློང་དཔེ་གཙང་མ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དྭངས་གཙང་རུ་ཅིག་ཆོས་བརྒྱད་དང་མ་འདྲེས་པ་ཅིག་དངོས་གནས་དྲང་གནས་ཆོས་སྒྲུབ་ཡ་རང་གི་དེ་འདྲས་ཀྱི་དཔེ་ཀུན་སློང་གཙང་མ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་དེ་ལ་ཡང་འདྲ་མི་འདྲ་འདྲེས་ཡོང་ན་དེ་ནི་ཁོ་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་དག་པའི་སློབ་མ། ད་གསུམ་ལ་སྐྱབས་སུ་སོང་བ་ཟེར་ཡ་དེ་གི། ད་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་སོང་བ་གསུངས་ཡོད་རེད་པ། དེ་ནས་གསུམ་ལ་སྐྱབས་སུ་སོང་བ་དེ་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་ལྟ་ཚིག་དེ་རེད་བ། སྦྱིན་པར་བྱ། ཁ་ཏོན་འདི་དག་སྦྱིན་པར་བྱ། བླ་མའི་རྗེས་སུ་འཇུག་པ་ཟེར་ཡ་དེ། བླ་མའི་བསྙེན་བཀུར་བ་འདི་དག་ཟེར་ཡ་དེ། ད་གང་ལྟར་ཕལ་ཆེར་བླ་མ་50་པ་ཟེར་ཡ། བླ་མ་50་པ་ཟེར་ཡ། བླ་མ་50་པ་དེ་ཁ་ཏོན་བྱེད་བཅུག་དགོས་རེད་ཟེར་ཡ་དེ། བློ་ལ་ཟིན་བཅུག་དགོས་རེད་ཟེར། ཁ་ཏོན་ཟེར་ཡ་དེ་བློ་ལ་ཟིན་བཅུག་དགོས་རེད་ཟེར་ཡ་དེ་རེད་འདུག་བ། ད་དེ་ལ་ཡང་རྒྱ་འགྲེལ་གྱི་ནང་ལོགས་ལ་མགྲིན་པ་ལ་སོན་པ་ཟེར་ཡ་ཞིག་འདུག་མགྲིན་པ་ལ་སོན་པ་ཟེར་ཡ་དོན་དུ་ད་ཁ་ཏོན་རེད་ཤག་ཁ་ཏོན་སྦྱིན་པར་བྱ་གསུངས་ཡོད་པ་རེད། ད་དེ་བླ་མ་50་པ་དེ་ཕར་ཁ་ཏོན་བྱས་བཅུག་ནས། ད་དེ་བས་བླ་མ་50་པ་དེ་སྦྱང་བཅུག་དགོས་རེད་གསུངས་ཡོད་པ་རེད། ད་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདིའི་སྐབས་ལ་ཡང་སྦྱིན་པར་བྱ་གསུང་ཡ་དེ་གིས་ག་རེ་སྦྱིན་དགོས་རེད་ཟེར་ན། རང་དབང་ཐོག་ནས་བླ་མ་ལ་རྗེས་སུ་འཇུག་པའི་ཚུལ་གྱིས་རེད་བ། བླ་མ་བསྟེན་ཚུལ་གྱི་གཞུང་འདི། བླ་མ་བསྟེན་ཚུལ་གྱི་གཞུང་བླ་མ་50་པ་དེ་སྦྱིན་པ་བྱ་དགོས་རེད། ཨ་ནི་ཅི་ཞིག་གི་དོན་དུ་སྦྱིན་པ་བྱ་དགོས་རེད་ལབ་པ་ཡིན་ན་རེད་བ། དོན་ཅི་ཞིག་གི་དོན་དུ་སྦྱིན་དགོས་རེད་ཟེར་ན། ཁ་ཏོན་བྱ་བའི་ཆེད་དུ་སྦྱིན་དགོས་རེད། ཁ་ཏོན་བྱ་བ་ཟེར་ཡ་དེ་གཞུང་གི་ཚིག་དེ་མི་བརྗེད་པ་བྱེད་ཅིང་ཡང་ཡང་ནས་ཡང་འདོན་ནས་གསུངས་པ་རེད། ཡང་ནས་ཡང་དུ་འདོན། ད་གཙོ་བོ་བློ་ལ་ཟིན་ཡ་དེ་རེད་འདུག་བ། བླ་མས་སྐྱེ་བ་སྔ་མ་རྒྱ་གར་ལ་ཡང་བླ་མས་མར་སྐྱོར། མར་ཞལ་ནས་མར་སྐྱོར། ཨ་ནི་དེ་སློབ་མས་ཡང་བསྐྱར་ཅིག་སྐྱོར། དེ་འདྲ་བྱས་བྱས་གང་ལྟར་ཅིག་ཁ་ལབ་ཀྱི་བཟོ་འདྲ་བྱས་བྱས་སྔོན་མ་དེ་འདྲའི་ཤུགས་ཆེན་པོ་ཞིག་འདུག་བ། གང་ལྟར་བྱས་ནས་གང་ལྟར་གཞུང་གི་ཚིག་དེ་མི་བརྗེད་པ་བློ་ལ་ཟིན་ཡག་ཆེད་དུ་ད་གང་ལྟར་བློ་ལ་ཟིན་དགོས་འདུག་བ། མི་བརྗེད་པ་བྱས་མི་བརྗེད་པའི་ཆེད་དུ་བློ་ལ་ཟིན། དེ་ཡང་ཡང་ནས་ཡང་དུ་སྐྱོར་དེ་འདྲ་བྱེད་དགོས་འདུག་བ། ཁ་ཏོན་ཟེར་ཡ་དེ་འདྲ་བྱེད་འདུག་བ། དེ་ནི་དོན་འདི་ཚོ་ཤེས་པ་བྱས་ནས་ཨ་ནི་དེ་དག་ལ་ཡག་པའི་དྲན་ཤེས་བསྟེན་ནས་ཨ་ནི་བླང་དོར་འཇུག་ལྡོག་ཚུལ་བཞིན་དུ་བྱ་བའི་ཆེད་དུ་ཨ་ནི་སྦྱིན་དགོས་རེད། སུ་ལ་སྦྱིན་དགོས་རེད་ཟེར་ན་སློབ་མ་ལ་སྦྱིན་དགོས་རེད། སློབ་མ་དེ་ག་འདྲ་ཅིག་ལ་ཡང་སྦྱིན་དགོས་རེད་ཟེར་ན། སློབ་མ་ཁྱད་པར་གཉིས་དང་ལྡན་པ་ཅིག་ལ་སྦྱིན་དགོས་རེད། ཁྱད་པར་གཉིས་དང་ལྡན་པའམ་ད་ག་འདྲ་ཆ་རྐྱེན་གཉིས་འཛོམས་པ་ཅིག་ལ་སྦྱིན་དགོས་རེད། ཆ་རྐྱེན་གཉིས་དེ་ག་རེ་འཛོམས་དགོས་ཡོད་རེད་ཟེར་ན། དང་པོ་དེ་ཨ་ནི་གསུམ་ལ་སྐྱབས་སུ་སོང་བ། རེད་བ། ད་ང་ཚོ་ཅིག་ནང་པ་སངས་རྒྱས་པའི་སྒོ་ལ་ཞུགས་མ་ཞུགས་ཟེར་ཡ་དེ་ཨ་ནི་སྐྱབས་འགྲོའི་ཁྱད་པར་བྱེད་ཀྱི་ཡོད་ཟེར་ཡ་ཅིག་ད་ག་འདྲ་བཀའ་གདམས་གོང་མ་དེ་ཚོས་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ནས་ད་ག་འདྲ་ཁོ་ནང་པའི་གི་འཇུག་སྒོ་དེ་སྐྱབས་འགྲོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱབས་འགྲོའི་སྡོམ་པ་དང་ལྡན་པ་ཅིག་དགོས་ཡོད་རེད། ཆ་རྐྱེན་དང་པོ་དེ། ཆ་རྐྱེན་གཉིས་པ་དེ་བསམ་པ་དག་པ་ཟེར་ཡ་དེ་གི་རྗེ་རིན་པོ་ཆེ་གིས་འགྲེལ་པ་ག་རེ་གནང་རེད་ཟེར་ན། བསམ་པ་དག་པ་ཟེར་ཡ་དེ་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སྐྱེས་པ་ཅིག་དགོས་རེད་གསུངས། སྨོན་འཇུག་གི་སེམས་རྣམ་པ་གཉིས་སྐྱེས་པ་ཅིག་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྔགས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀའི་གི་ཐུན་མོང་གི་ལམ་གྱི་རིམ་པ་ལ་ཡང་བློ་སྦྱངས་པ་ཅིག་མཚོན་གྱི་ཡོད་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སློབ་མ་ཅིག་སྐྱབས་འགྲོའི་སྡོམ་པ་དང་ལྡན་བསྡད་མཁན། ཨ་ནི་དེའི་སྒང་ལ་ཡང་སྨོན་འཇུག་གི་སེམས་བསྐྱེད་དང་ལྡན་བསྡད་མཁན་དེ་ལ་ཡང་ཨ་ནི་ག་རེ་བླ་མ་50་པའི་གཞུང་དེ་སྦྱིན་པར་བྱ། ཁ་ཏོན་བྱེད་ཡག་ཆེད་དུ་སྦྱིན་དགོས་རེད་གསུངས་ཡོད་པ་རེད། ད་འདིའི་འོག་ལ་ཡ། དེ་ནས་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ་ཟེར་ཡག་གི་ཚིག་ཅིག་ཡོང་གི་ཡོད་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བླ་མ་བསྟེན་ཚུལ་བསླབ་པའི་རྗེས་ལ་ཡ། བླ་མ་50་པ། བླ་མ་50་པ་དེ་ཚོ་མར་ཁ་ཏོན་དུ་སྦྱིན་ནས། ཨ་ནི་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བསླབ་པའི་རྗེས་སུ། ཨ་ནི་གཞི་ནས་ད་དེ་གི་སྔགས་ཀྱི་ལམ་གྱི་སྣོད་རུང་དུ་བྱས་ནས། རེད་བ། སྔགས་ཀྱི་ལམ་གྱི་སྣོད་རུང་དུ་བྱས་པ་གསུངས་པ་རེད། སྔགས་ཀྱི་ལམ་གྱི་སྣོད་རུང་དུ་བྱས་པ་ལ་དབང་བསྐུར་དགོས་རེད་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དང་པོ་དེ་ལ་ཡང་ལམ་ཐུན་མོང་བའི་སྒོ་ནས་སྦྱངས་པ་སྔོན་དུ་སོང་། ད་དེ་ནས་སྔགས་ཀྱི་སྒོ་ལ་འཇུག་པར་འདོད་པ་དེ་ཚོ་ལ་ཡང་ཨ་ནི་དེ་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མའི་གི་ཨ་ནི་འབྲེལ་བ་དེ་འདི་འདྲས་ཅིག་སྒྲུབ་དགོས་རེད་བྱས་བྱས། ད་གང་ལྟར་ཅིག་བླ་མ་བསྟེན་ཚུལ་གྱི་གཞུང་བླ་མ་50་པ་དེ་ཨ་ནི་ག་རེ་རེད། སྔགས་ཀྱི་འཇུག་སྒོ་དབང་མ་ཞུས་པའི་སྔོན་དུ་བསྟེན་དགོས་རེད་གསུངས་ཡ་རེད། དེ་འདྲ་ཅིག་འགྲེལ་བཤད་སྐྱོན་ཡིན་པ་རེད། ད་དེ་ལ་ཡང་སྤྱིར་བཏང་གི་བླ་མ་50་པའི་གཞུང་འདི་ག་དུས་ཅིག་སློབ་སྦྱོང་བྱེད་ཡག་གི་དུས་ཚོད་རུ་ཅིག་ཡོད་རེད་པ། ད་བླ་མ་50་པའི་གཞུང་འདི་འཆད་ཉན་བྱེད་ཡག་གི་དུས་ཚོད། སློབ་སྦྱོང་བྱེད་ཡག་གི་དུས་ཚོད་འདི་ག་དུས་རེད་གསུང་ཡག་དེ་ལ་ཡང་འགྲེལ་བཤད་སྐྱོན་སྟངས་མི་འདྲ་བ་ཅིག་གཉིས་ཡོང་བསྡད་ཀྱི་འདུག་པ། དེ་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བླ་མ་བསྟེན་པའི་ཐབས་བླ་མ་50་པའི་གསལ་བྱེད་ཟེར་ཡག་ཅིག་དང་བླ་མ་50་པའི་འགྲེལ་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་བཤད་པའི་དུས། བླ་མ་50་པ་བཤད་པའི་དུས་གསུངས་པའི་ཁ་ཐོག་ལ་ཡང་ད་ག་རེ་གསུངས་ཡོད་རེད་ཟེར་ན། འབྲོག་མི་ལོ་ཙཱ་བའི་གི་བཞེད་པ་ལྟར་བྱས་པ་ཡིན་ན། སྟ་གོན་གྱི་ནུབ་མོ་ལ་ཡང་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱས། སློབ་མ་ལྷག་གནས་རྫོགས་པའི་གི་ནང་དེའི་གི་ནང་པར་དེའི་སང་ཉིན་དེ་ལ་བཤད་དགོས་རེད་ཟེར་ཅིག་དེ་འདྲ་ཅིག་གསུངས་འདུག་བ། ཡིན་ན་ཡང་ད་ད་ལྟ་ད་ནང་བཞིན་ད་དེ་འབྲོག་མིའི་གི་བཞེད་པ་བྱས། དེ་ནས་ག་རེ་ཟེར་དེ། ནཱ་རོ་པའི་གི་དགོངས་པ། མར་གྱོ་ལོ་ཙཱ་བའི་གི་བཞེད་པ་ལྟར་བྱས་པ་ཡིན་ན། སློབ་དཔོན་དང་སློབ་མའི་གི་འབྲེལ་པ་མ་བྱས་པའི་གོང་དུ་ཟེར་བ་རེད། ཨ་ནི་བཤད་དགོས་རེད། དེ་ཡང་སློབ་དཔོན་ལ་ཡང་ད་དབང་བསྐུར་བ་དང་ཆོས་ཞུ་བའི་གི་ད་ཆོས་གནང་རོགས་གནང་། དབང་བསྐུར་རོགས་གནང་ཞུ་དུས་ཙང་ནས། ཨ་ནི་ཆོས་ཀྱི་ཁྱོད་རང་གི་ད་སྔོན་ལ་ཡང་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་ཨ་ནི་སྔར་བས་ཉམས་ལེན་བྱས་པ་ཡིན་པས། སྔར་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཁྱོད་རང་ཉམས་ལེན་བྱས་པ་སྤྲོ་གི་ཡོད་པས་ཟེར་བྱས་སྐད་ཆ་དྲི་དགོས་རེད། ད་དེའི་གི་སྔར་ཅིག་ཉམས་ལེན་བྱས་མྱོང་བ། ད་དུང་ཡིན་ན་ཡང་མུ་མཐུད་ནས་བསྙེན་པར་ག་རེ་ཟེར་བ། སྔར་ཉམས་ལེན་བྱས་མྱོང་བ་བྱས། ཨ་ནི་དེའི་ཐོག་ལ་ཡང་ད་དུང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་དེ་ཚོ་ཉམས་སུ་ལེན་པར་སྤྲོ་གི་ཡོད་པ་ཡིན་ན། ད་དེ་འདྲ་བའི་གང་ཟག་དེ་ཚོ་ལ་ཡང་བླ་མ་50་པ་བཤད་དགོས་རེད་གསུང་ཡ་རེད། དེ་འདྲ་གསུངས་ཡོད་རེད། ད་དེ་འདྲ་བྱས་བྱས་གང་ལྟར་འབྲོག་མི་ལོ་ཙཱ་བའི་གི་བཞེད་པ་གཅིག་དང་། དེ་ནས་ག་རེ་ཟེར་དེ། ནཱ་རོ་པ་ནས་མར་བརྒྱུད་ནས། མར་གྱོ་ལོ་ཙཱ་བ་ནས་མར་བརྒྱུད་པའི་བཞེད་པ་གཅིག་གཉིས་ཡོང་བསྡད་འདུག་བ། འོ་དེ་ནང་བཞིན་བྱས་བྱས་རྗེ་ཙོང་ཁ་པས་དེ་ནང་བཞིན་གསུངས་འདུག་བ། དེ་ལ་ཡང་ག་རེ་ཟེར་ན། བླ་ཆེན་འབྲོག་མིའི་གི་གསུང་རྒྱུན་དེ་བྱས་པ་ཡིན་ན། སྟ་གོན་གྱི་སྐབས་ལ་ཡང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་བྱེད། དཔེར་ན་དབང་རུ་ཅིག་བསྐུར་བའི་སྐབས་ལ་ཡང་དང་པོ་སྟ་གོན་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་བྱེད། དེའི་ཕྱི་ཉིན་ལ་ཡང་ད་དངོས་གཞིའི་དབང་བསྐུར་བ། དེའི་ཕྱི་ཉིན་ལ་དངོས་གཞིའི་དབང་མ་བསྐུར་བའི་གོང་དུ་ཨ་ནི་བླ་མ་50་པ་འཆད་དགོས་རེད་གསུངས་ཡོད་རེད། དེ་ནས་མར་གྱོ་ལོ་ཙཱ་བ་ཟེར་ཡ་དེ་ད་ནཱ་རོ་པཎ་ཆེན་གྱི་བཞེད་རྒྱུན། མར་གྱོ་ལོ་ཙཱ་བའི་གི་གསུངས་པ་ལྟར་བྱས་པ་ཡིན་ན། ལམ་ཐུན་མོང་བ་གི་སྦྱངས་པ་སྔོན་དུ་སོང་ནས་ཨ་ནི་སྔགས་ཀྱི་དཔོན་སློབ་བྱེད་འདོད་པ་གསུངས་པ་རེད། ད་སྔགས་ཀྱི་སྒོ་ནས་བླ་མ་དང་སློབ་དཔོན་གྱི་འབྲེལ་པ་བཙུགས་འདོད་པ། དེ་འདྲ་བོའི་གི་གང་ཟག་དེ་ཚོའི་གི་སྔོན་ལ་ཡ་ད་སྔགས་ཀྱི་བླ་མ་དང་སློབ་མའི་གི་འབྲེལ་པ་མ་བཙུགས་པའི་གོང་དུ་ཨ་ནི་བླ་མ་50་པའི་གཞུང་འདི་འཆད་དགོས་རེད། འདི་ཨ་ནི་པཎ་ཆེན་ནཱ་རོ་པའི་བཞེད་པ་རེད་གསུངས་ཡོད་པ་རེད། བྱས་ཙང་རྗེ་རིན་པོ་ཆེ་གི་དགོངས་པ་ཡིན་ན་ཨ་ནི་པཎ་ཆེན་ནཱ་རོ་པའི་བཞེད་པ་དེ་ཡག་ག་འདུག་དེ་ལེགས་པ་འདྲ་པོ་ཅིག་གཟིགས་སོང་ཅིག་དེ་འདྲ་གསུངས་འདུག་བ། ད་ག་ནང་བཞིན་ག་རེ་གསུངས་པ་རེད་ཟེར་ན། གཞུང་འདི་གི་སློབ་མ་བཀྲི་བའི་རིམ་པ་དེ་སྤྱོད་བསྡུས་དང་མཐུན་པ་ཡིན་པས་གནད་ཤིན་ཏུ་ཆེ་བ་ཡིན་གསུངས་འདུག་བ། བྱས་ཙང་འདི་ལྟ་དེ་ནཱ་རོ་པའི་པཎ་ཆེན་གྱི་གསུང་ཡ་དེ་ཨ་ནི་སྤྱོད་བསྡུས་དང་མཐུན་པ་ཡིན། བྱས་ཙང་གནད་འགག་ཤིན་ཏུ་ཆེ་བ་ཡིན་གསུངས་ཤག་ད་ཡིན་ན་ཡང་འདི་ལ་རྗེ་ཙོང་ཁ་པའི་འགྲེལ་པའི་ནང་ལོགས་ལ་དོགས་གཅོད་རེད་པ་འདི་འདྲ་ཅིག་ཡོད། དོགས་གཅོད་ག་རེ་ཡོད་རེད་ཟེར་ན། ད་གལ་སྲིད་གསང་སྔགས་ཀྱི་དབང་མ་བསྐུར་བའི་སྔོན་དུ་བླ་མ་50་པའི་འཆད་ཉན་བྱས་ན། ད་འགྲིག་ས་མ་རེད། ག་རེ་ཟེར་ན། ཨ་ནི་བླ་མ་50་པའི་ནང་ལོགས་ལ་ཅིག་གསང་སྔགས་དང་འབྲེལ་བའི་སྐོར་མང་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ཨ་ནི་ཅིག་དབང་མ་བསྐུར་བའི་གོང་ལ་ཡ། དབང་མ་བསྐུར་བའི་གང་ཟག་དེ་ཚོ་ལ་ཡ་ཨ་ནི་དེ་འདྲས་བཤད་བསྡད་ན་ཨ་ནི་གསང་བ་སྒྲོག་པའི་ཉེས་པ་ཡོང་གི་མ་རེད་པས་ཟེར་ཅིག་ དེ་འདྲ་ཅིག་གི་དོགས་པ་ཟ་བ་ཡིན་མིན་ན་དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན། སྐབས་འདི་ལ་ཡང་ད་ལྟ་བླ་མ་50་པའི་གཞུང་འདིའི་ནང་ལོགས་ལ་ཡང་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་དེ་ཚོ་ཉུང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 ་མ་གཏོགས་ཡོད་མ་རེད། ཁོ་རང་སྤྱི་ཡོངས་ཀྱི་ཅིག་གསང་སྔགས་ཀྱི་ད་ཅིག་གསང་སྔགས་དང་ཅིག་ཕར་ཕྱིན་ཐེག་པ་ཐུན་མོང་གི་ཆོས་སྐད་དེ་འདྲ་མང་མ་གཏོགས་ཅིག་གི་གསང་སྔགས་ཐུན་མོང་མ་ཡིན་པའི་ཆོས་སྐད་དེ་ཚོ་ཞེ་དྲག་ཡོད་མ་རེད། དེ་གལ་སྲིད་གསང་སྔགས་ལ་མ་ཞུགས་པ། དབང་མ་ཞུས་པ་དེ་ཚོ་ལ་བཤད་པ་ཡིན་ན་ཡང་། ག་རེ་ཞུ་བ་ཁོ་ཅིག་མདོར་བསྡུས་པ་ཙམ་ལས་གསལ་པོ་ཞེ་དྲག་མེད་པ་ཡིན་དུས་ཡང་གསང་བ་སྒྲོག་པའི་ཉེས་པ་དེ་ཡོང་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། སློབ་མ་ལ་ཡང་དབང་བསྐུར་མ་བཏབ། དབང་མ་བསྐུར་བའི་གོང་ལ་ཡང་དབང་བསྐུར་རོགས་གྱིས་གསོལ་བ་བཏབ་པའི་སྐབས་ལ་དབང་དང་པོ་བསྐུར་རྒྱུ་བྱས། དབང་ཡིན་ན་ཡང་ད་སློབ་མས་དབང་བསྐུར་རོགས་གྱིས་གསོལ་བ་བཏབ་ཡོང་དུས་ཙང་ན་ཡང་ཁོ། བླ་མ་དེ་གིས་སློབ་མ་དེ་ལ་དབང་བསྐུར་ན་ཡག་པོ་འདུག་དང་མི་འདུག་བརྟག་དཔྱད་གནང་དགོས་འདུག་བ། བརྟག་དཔྱད་གནང་བྱས་ནས་ཅིག་ཡང་བར་ཆད་ཡོད་པ་དེ་འདྲས་བར་ཆད་བྱུང་བའི་བཟོ་འདྲ་དེ་འདྲས་བྱུང་བའི་ཁ་ཐུག་ལ་ཡང་ཅིག་ལྷ་ཡི་སྒོམ་བཟླས་དེ་འདྲས་གནང་ཡག་བཟོ་འདྲ་པོ་དང་། ཡང་ད་ནང་བཞིན་དེ་འདྲས་ཡོང་རེད་པ། ང་རང་ཚོ་ད་དེ་ག་རེ་ཡོང་། ཟ་བྱེད་རྡོ་རྗེ་མཁའ་འགྲོ། ཟ་བྱེད་རྡོ་རྗེ་མཁའ་འགྲོའི་གི་ད་སྦྱིན་སྲེག་བྱེད་ཡག་བཟོ་འདྲ་པོ་དེ་འདྲས་གསུངས་ཡོད་རེད་པ། གཞུང་དེ་ནས་ན། དེ་འདྲས་ཡིན་དུས་ཙང་ནས་ཡང་དེ་ཚོ་བྱས་པ་ཙམ་ཞིག་གིས་ད་ཅིག་དངོས་གནས་བཤད་པ་ཡིན་ན་དེ་ག་རེ་ཞུ་བ། སྔགས་ཀྱི་ཉམས་ལེན་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་དེ་ཙམ་བྱས་པ་ཙམ་ཞིག་གིས་གསང་སྒྲོག་ཏུ་འགྱུར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ག་རེ་ཞུ་རེད། དེ་ཙམ་ཞིག་གིས་གསང་སྒྲོག་ཏུ་འགྱུར་གྱི་མ་རེད། ཡིན་ན་ཡང་ཅིག་ཡང་སུ་རུང་རུང་ལ་ཡང་བླ་མ་50་པ་དེ་བཤད་ན་འགྲིག་གི་མ་རེད། ལམ་ཐུན་མོང་བའི་སྦྱངས་པ་སྔོན་དུ་སོང་ནས་སྔགས་ལ་འཇུག་པར་འདོད་པ་ཟེར་བ་ན་དངོས་གནས་དྲང་གནས་སྔགས་ཉམས་ལེན་བྱེད་འདོད་ཡོད་དེ་འགས་དེ་འདྲའི་གི་གང་ཟག་དེ་ཚོ་ལ་ཡང་ནི་བླ་མ་50་པ་དེ་བཤད་དགོས་རེད་མ་གཏོགས་ཡང་གསང་སྔགས་ལ་ཡང་ཞུགས་འདོད་ཞེ་དྲག་མེད་པ་ཅིག་ད་ག་ཅིག་ག་རེ་ཞུ་ཅིག་ད་བླ་མ་50་པའི་གཞུང་གི་ནང་ལོགས་ནས་ད་ག་རེ་བཤད་གི་འདུག་བ་ཅིག་ག་རེ་ཞུ་བ་ད་ཅིག་སོ་སོ་དེ་ཅིག་ཧ་གོ་གི་འདུག་ཟེར་ཡ་སོགས་ད་དེང་སང་དེ་འདྲའི་ཅིག་ཞིབ་འཇུག་བྱེད་མཁན་མང་པོ་ཅིག་དེ་འདྲའི་བསམ་བློ་ཞིག་འདུག་བ། དེང་སང་ཞིབ་འཇུག་བྱེད་མཁན་མང་ཆེ་སོ་སོ་ཉམས་ལེན་བྱེད་ཡག་གི་འདོད་པ་དང་དེ་འདྲས་ཀྱི་དོན་གཉེར་གང་ཡང་ཡོད་མ་རེད། ད་ཡིན་ན་གཞུང་འདིའི་ནང་གི་ཨ་ནི་གཞུང་དེའི་དགོངས་པ་ག་འདྲ་ཡིན་པ་དང་ཨ་ནི་གཞུང་འདི་སུས་མཛད་འདུག་ག་ཟེར་སོར་དེ་འདྲས་ཞིབ་འཇུག་བྱེད་ཡག་གི་ཆེད་དུ་ཡང་བླ་མ་50་པ་བཤད་རོགས་ཞེས་ཟེར་མཁན་དེ་འདྲ་བྱུང་པ་ཡིན་ན་ཡང་དེ་ཚོ་ལ་ཡང་བཤད་དགོས་ཡོད་ན་མེད་ན་བསམ་བློ་གཏོང་ཡག་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལམ་ཐུན་མོང་བའི་སྦྱངས་པ་སྔོན་དུ་སོང་ནས་སྔགས་ལ་འཇུག་འདོད་ཡོད་དེ་འདི་འདྲའི་གི་གང་ཟག་དེ་ཚོ་ལ་ཡང་ཨ་ནི་བླ་མ་50་པའི་གཞུང་འདི་བཤད་པ་ཡིན་ན་གསང་སྒྲོག་གི་ཉེས་པ་ཡོང་གི་མ་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་མདོར་ན། ད་ལྟ་གོང་དུ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསུངས་པ་དང་བྱས་ན་ཡང་འདྲ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་དང་བྱས་པ་ཡིན་ན་ཡང་འདྲ། ད་མདོར་ན། རྒྱལ་བ་རྡོ་རྗེ་འཆང་གི་རྒྱུད་སྡེ་རྣམས་སུ་ཨ་ནི་ཅིག་བླ་མ་བསྟེན་ཚུལ་རྒྱ་ཆེར་གསུངས་པ་དེ་ཚོའི་གི་དོན་དག་ཚང་མ་ལ་ཚུར་བསྡུས་བཞག་པ་དེ་བླ་མ་50་པ་ཡིན་པ་རེད། ད་དེ་ཡང་པཎ་ཆེན་ནཱ་རོ་པའི་ཕྱག་བཞེས་དང་བྱས་པ་ཡིན་ན། ཅིག་སྔགས་ལ་འཇུག་པར་འདོད་པ་རེད་བ། དེ་ཚོ་དབང་བསྐུར་མ་ཞུས་པའི་གོང་ལ་ཡང་ཨ་ནི་བླ་མ་50་པ་ཉན་ནས་པའི་ཚིག་དེ་ཚོ་བློ་ལ་བཟུང་དོན་ངེས་པར་བྱེད་དགོས་རེད། དོན་ངེས་པར་བྱས་ནས་ཨ་ནི་གཞུང་འདི་ནས་བཤད་པ་ནང་བཞིན་གྱི་ཅིག་བླ་མ་བསྟེན་ཚུལ་དེ་གི་དེ་ཚང་མ་ལ་སོ་སོའི་གི་ཉམས་འོག་ཏུ་ཚུད་པ་ཅིག་སོ་སོའི་གི་ད་ཅིག་སེམས་ལ་ཡ་ཁྲ་ལམ་མེ་ཤར་ཡ་ཡོད་དེ་ཅིག་དང་འདི་དང་འདིའོ་ཞེས་བྱས་པའི་ངོས་འཛིན་གསལ་པོ་བྱེད་ཡ་ཡོད་བསྡད་པ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ད་ཁ་ཤས་ཅིག་བཤད་ཡོད་རེད། ངས་ད་རྒྱ་བོད་ཀྱི་མཁས་པའི་ལུང་ཁ་ཤས་ཅིག་དྲངས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་ངས་ནས་རྒྱ་གར་མཁས་པའི་ལུང་དྲངས་པ་ཡིན་ན། སློབ་དཔོན་ཤོ་ད་ཀ་ར་ཝར་མ་ཟེར་ཡ་དེ། ཁོང་གིས་མཛད་བཞག་པའི་གི་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་དོན་ལ་འཇུག་པ་བསྡུས་པ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། གཞན་ཡང་རྒྱུད་ཐམས་ཅད་ཀྱི་དགོངས་པ་བསྡུས་པ་བླ་མ་50་པ་ལ་སོགས་པར་གསུངས་པ་ཡིན་ནོ་ཞེས་བྱས། ད་བླ་མ་50་པ་དེ་ད་མཛད་པ་པོ་དེ་སློབ་དཔོན་རྟ་དབྱངས་རེད་གསུང་གི་ཡོད་རེད། བིམ་བི་ལ་རེད་གསུང་གི་ཡོད་རེད། ཁ་ཤས་ཀྱིས་ད་རྟ་དབྱངས་དང་བིམ་བི་ལ་དེ་གང་ཟག་གཅིག་རེད་གསུང་གི་ཡོད་རེད། ཡང་གང་ཟག་ཐ་དད་རེད་གསུང་གི་ཡོད་རེད། གང་ལྟར་ཡང་བིམ་བི་ལ་ད་གཞུང་མཛད་པ་པོ་ཁོ་རང་གི་སྒེར་གྱི་བསམ་ཚུལ་མ་ཡི་གེ་ལ་བྲིས་བཞག་པའི་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ། རྒྱུད་ཐམས་ཅད་ཀྱི་ནང་ལོགས་ནས་བླ་མ་བསྟེན་ཚུལ་གསུངས་བཞག་པ་འདི་ཚོ་ཕར་ད་རྒྱུད་ཐམས་ཅད་ཀྱི་ནང་ལ་འཐོར་ནས་ཡོད་པ་ཡིན་དུས་ཙང་འདི་དག་ཐམས་ཅད་ཀྱི་སྙིང་པོ་དེ་ཚུར་བསྡུས་བྱས་ནས་གསུངས་པ་ཡིན་དུས་ཙང་ནས། བླ་མ་50་པ་དེ་གནད་འདུས་ལ་ལག་ལེན་བསྟར་སླ་བ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྔགས་ལ་མ་ཞུགས་པའི་གོང་དུ་ཨ་ནི་གཞུང་དེ་སློབ་གཉེར་བྱེད་ཡག། ལྷག་པར་དུ་དབང་མ་ཞུས་པའི་གོང་ལ་ཡང་གཞུང་དེ་སློབ་གཉེར་བྱེད་ཡག་དེ་གལ་ཆེན་པོ་རེད་གསུངས་པ་རེད། ཡང་རྩ་བའི་ལྟུང་བའི་རྒྱ་ཆེར་འགྲེལ། སློབ་དཔོན་རྒྱལ་བའི་ལྷས་མཛད་པ། ཇོ་བོ་རྗེ་གི་མར་ཞལ་ནས་གསུངས་པ་རེད་ཟེར་ཡག་ཅིག་དེ་འདྲ་ཅིག་གཞུང་ཞིག་འདུག་བ། དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། དབང་བསྐུར་ནས་ལྟུང་བ་14་པ་དང་བླ་མ་50། གང་འདོད་པའི་སྒྲུབ་ཐབས་དག་ནི་དོན་རྒྱས་པར་སྟོན་པ་ཡིན་པས་ངེས་པར་ནན་ཏན་གྱིས་བསླབ་སྟེ། གཞན་དུ་ན་བླ་མའི་ཉེས་པའོ། བྱས་ཙང་། ད་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཡང་འདིའི་ནང་ལ་ཡང་གོ་རིམ་འདི་ཏོག་ཙམ་མི་འདྲ་རེ་ཞིག་འདུག་བ། གོ་རིམ་འདི་ག་རེ་ཟེར་ན། དབང་བསྐུར་གནང་བའི། དབང་བསྐུར་བའི་རྗེས་སུ་གསུངས་འདུག་བ། དབང་བསྐུར་བའི་རྗེས་སུ་ཨ་ནི་རྩ་བའི་ལྟུང་བ་14་པ་བཤད་ཡག་རེད། བླ་མ་50་པ་བཤད་ཡག་རེད། དེ་ག་དེ་ཚང་མ་ལ་ངེས་པར་དུ་བསླབ་དགོས་ཡག་ཅིག་རེད་བ། སྔགས་ཉམས་ལེན་བྱེད་མཁན་དེ་ཚོ་ལ་ངེས་པར་དུ་སློབ་ཁྲིད་བྱེད་དགོས་ཡག་ཅིག་ཡིན། གལ་ཏེ་ཡག་པོ་མ་བསླབ་པ་ཡིན་ན་བླ་མ་ལ་ཉེས་པ་ཡོད་གསུངས་འདུག་བ། བྱས་ཙང་བླ་མ་དེ་ཚོས་ཅིག་ད་དབང་ཅིག་བུམ་པ་མགོ་ལ་བཞག་ཐུབ་ཙམ་ཅིག་གིས་མི་ཕན་པ་རེད་བ། ད་དབང་གནང་བའི་རྗེས་ལ་ཡང་དམ་ཚིག་དང་སྡོམ་པ་སྲུང་ཚུལ་འདི་ཚོ་ཡག་པོ་བྱས་ནས་སློབ་མ་ལ་བསླབ་དགོས་རེད་མ་གཏོགས་དེ་ཡག་པོ་མ་བསླབ་པ་ཡིན་ན་བླ་མ་ལ་ཉེས་པ་ཡོད་རེད་གསུངས་འདུག་བ། དེ་ནས་དཔལ་ཡེ་ཤེས་རྡོ་རྗེས་མཛད་པའི་དེ་ཉིད་མཐོང་བའི་ལམ་ཟེར་ཡག། ཨོ་ད་དེའི་གི་ནང་ལ་དེ་རྒྱ་གར་གཞུང་ཞིག་རེད། དེའི་ནང་ལོགས་ལ་རྩ་བ་དང་ཡན་ལག་དང་བླ་མ་50་པ་ཡང་། སྔ་མ་50་པ་ཡང་བརྟགས་ཤིང་བསྲུང་ངོ་ཞེས་བྱས། ད་གང་ལྟར་སྔགས་ཀྱི་རྩ་ལྟུང་རེད། ད་ནང་བཞིན་གྱི་རྩ་བ་དང་ཡན་ལག་གི་ལྟུང་བ་དེ་ཚོ་རེད། ད་ནང་བཞིན་བླ་མ་50་པ་དེ་ཚོ་བརྟག་དགོས་རེད་གསུངས་འདུག་བ། བལྟ་བ་ཙམ་དུ་མ་ཟད་པའི་ད་གང་ལྟར་དེ་དག་ཐམས་ཅད་ནས་གསུངས་པའི་གི་ཨ་ནི་ཅིག་ག་རེ་ཅིག་བསྲུང་བྱ་དེ་ཚོ་ཚུལ་བཞིན་དུ་བསྲུང་དགོས་རེད། ད་དེ་ཚོ་རྒྱ་གར་མཁས་པའི་གསུང་སྒྲོས་རེད། ད་དེ་ནས་